ཁ་སང་ལ་དྭགས་ཀྱི་རྒྱལ་ས་གླེ་ཡི་ཞི་བ་ཚལ་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་ནང་ཆུ་ལོག་དང་རླུང་འཚུབ་སོགས་རང་བྱུང་གོད་ཆག་དང་གནམ་གཤིས་འགྱུར་བའི་རྐྱེན་གྱིས་དཀའ་ངལ་འཕྲད་བསྡད་པ་ཚོར་ཐུགས་གསོ་མཛད་འདུག། ད་དེ་རིང་ད་གོ་སྐབས་འདི་ཟིན་ནས་ད་རྒྱ་ནག་ཅིག་གི་ད་ཆུ་ལོག་དང་དེ་འདྲས་ཀྱི་རྐྱེན་པས་ཅིག་གི་མི་མང་པོ་ཅིག་གི་ག་ད་དཀའ་ངལ་འཕྲད་བསྡད་ཤག། ད་དེ་གི་དེ་དམིགས་བསལ་གྱི་ཨེ་ནི་སེམས་གསོ་བྱེད་ཀྱི་ཡོད། ང་ཚོ་མི་གཅིག་པ་རེད། ཨེ་ནི་ང་ཚོའི་ངོས་ནས་ད་སྨོན་ལམ་རྒྱག་ཡ་རོ་གང་ཡོང་བ་ད་ཡང་ཅིག་ང་ཚོ་ཅིག་ག་ཚོད་ཐུབ་ཐུབ་ཀྱི་ཅིག་དཔལ་འབྱོར་གྱི་ཐོག་ནས་ཞལ་འདེབས་འདི་འདྲ་ཏོག་ཏོག་ཙམ་ཕུལ་ཐུབ་པ་བྱུང་ན་ང་ཚོ་དགའ་བཞིན་སྤྲོ་བཞིན་དུ་ཕུལ་གྱི་ཡིན། རྒྱ་ནག་གི་སྙིང་རྗེ་མི་མང་སྐྱོ་པོ་འདི་ཡི་དེ་དཀའ་ངལ་ཞེ་པོ་ཅིག་འཕྲད་བཞག་ད་གནམ་གཤིས་ཀྱི་འགྱུར་བའི་རྐྱེན་པས། བྱས་ཙང་འོ་འདི་ཡི་དེ་ང་དམིགས་བསལ་གྱི་སྨོན་ལམ་ཡོད། ང་ཚོ་རྒྱ་བོད་གཉིས་ལོ་སྟོང་ཕྲག་གི་རིང་ལ་ཡང་འབྲེལ་བ་ཐུན་མོང་མ་ཡིན་པ་ཅིག་ཡོད་རེད། ང་ཚོ་བོད་ལ་ཡང་དཀའ་ངལ་དེ་འདྲ་ད་འཕྲད་པ་རེད་དེ། ཡིན་ནའི་ད་ཆེ་ས་རེ་བསམ་བློ་བཏང་ན་མི་གཅིག་གྱུར་རེད། ཨེ་ནས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཡ་དེ་ད་འཛམ་བུ་གླིང་འདི་སྒང་གི་མི་འབོར་ཆེ་ཤོས་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་དངོས་གནས་དྲང་གནས་ཚང་མ་ལོག་ལ་བདེ་ཞིང་སྐྱིད་པ་བྱུང་ན་བསམ་ནས་སྨོན་ལམ་བརྒྱབ་བསྡད་ཀྱི་ཡོད། ཨེ་ནས་དཀའ་ངལ་འཕྲད་བསྡད་པ་དེ་དེ་ང་དམིགས་བསལ་གྱི་ཨེ་ནས་སེམས་གསོ་བཏང་གི་ཡོད། ལ་དྭགས་དབུས་ཀྱི་འཛིན་སྐྱོང་མི་སྣ་དང་ཨ་རུ་ན་ཅལ་གྱི་སཱི་ཤེས་ཡོན་ལྷན་ཚོགས་ཀྱི་མི་སྣ་རྣམས་དང་མཇལ་ཁ་དང་གསུང་བཤད་གནང་པའི་སྐབས་ལ་༸གོང་ས་མཆོག་གིས་གོང་གི་བཀའ་སློབ་དེ་གནང་འདུག། རྒྱ་ནག་ནང་ལ་མཚོན་ན་རང་བྱུང་གོད་ཆག་གི་དཀའ་ངལ་འཕྲད་བསྡད་པའི་སྐབས་སུ་ཡིན་པས། རོའི་ཊར་གསར་ཁང་གི་གནས་ཚུལ་སྤེལ་དོན་ལ་རྒྱ་ནག་ལ་ཆུ་ལོག་གི་གོད་ཆག་བྱུང་ནས་རྒྱ་ནག་བྱང་རྒྱུད་ཀྱི་ཨ་ཤོམ་དང་འབྲས་སོགས་ཞིང་པའི་ཐོན་སྐྱེད་རྣམས་འཕྲོ་བརླག་ཕྱིན་འདུག། ད་དུང་གནམ་གཤིས་སྔོན་བརྡ་ནང་རླུང་འཚུབ་གཞན་ཞིག་རྒྱུག་རྒྱུ་ཡིན་པར་བརྟེན། གནས་སྟངས་དེ་ལས་སྡུག་ཏུ་འགྲོ་རྒྱུ་ཚོད་དཔག་བྱེད་ཀྱི་ཡོད་འདུག། གཙོ་བོ་ནི་བདུན་ཕྲག་སྔོན་མར་རྒྱ་ནག་བྱང་རྒྱུད་ཀྲུའུ་ཀྲོའུ་གྲོང་ཁྱེར་ལ་ཆུ་ལོག་གི་གནོད་འཚེ་ཆེ་ཤོས་ཕོག་ཡོད་པ་རེད། དེ་རིང་གྲོང་མི་ཚོས་ས་གནས་གཞུང་གིས་ཁོང་ཚོར་རོགས་པ་མང་ཙམ་ག་རེ་བྱས་ནས་བྱས་ཡོད་མ་རེད་དམ་ཅེས་དྲི་བ་གཏོང་བཞིན་འདུག། རྒྱལ་ས་པེ་ཅིང་ནས་རྒྱང་ཐག་ཀི་ལོ་མི་ཊར་80་ལས་ཉུང་བའི་བར་ཐག་ལ་ཆགས་པ་ཀྲུའུ་ཀྲོའུ་གྲོང་ཁྱེར་གྱི་ཁང་པ་སྟོང་ཕྲག་མང་པོ་སྐྱོན་ཤོར་ནས་མི་སྟོང་ཕྲག་མང་པོའི་འཚོ་གནས་ལ་དཀའ་ངལ་འཕྲད་བསྡད་འདུག། ཀྲུའུ་ཀྲོའུ་ཡི་གྲོང་མི་རུས་མིང་ལ་ཝང་ཟེར་བ་ཞིག་གིས། ས་གནས་གཞན་ལ་གོད་ཆག་འཕྲད་སྐབས་འགོ་ཁྲིད་ཚོ་བྲེལ་བ་འཚུབ་འཚུབ་ངང་ཡོང་གི་ཡོད་པ་དང་མྱུར་སྐྱོབ་ཀྱི་ལས་དོན་གོ་སྒྲིག་བྱེད་ཀྱི་ཡོད། འོན་ཀྱང་ཀྲུའུ་ཀྲོའུ་ནང་ལ་ཁོང་ཚོ་འཇའ་ནང་བཞིན་ཡལ་འདུག་ཅེས་བརྗོད་འདུག། ཝང་གིས་སོ་སོའི་ཁང་མིག་ནང་ལ་ཉིན་གསུམ་རིང་གློག་མེད་པར་བསྡད་དགོས་བྱུང་འདུག། ཀྲུའུ་ཀྲོའུ་ལ་ཆུ་ལོག་གི་གོད་ཆག་འཕྲད་བསྡད་པའི་སྐབས་སུ་རྒྱ་ནག་གི་དཔོན་པོ་རྣམས་ལོ་འཁོར་དབྱར་ཁའི་སྤྲོ་གསེང་བི་དཱ་ཧེ་ལ་ཡོད་པ་གཞུང་གཉེར་གསར་ཁང་གིས་བརྡ་བཏང་ཡོད། རྒྱ་ནག་གི་སྤྱི་ཚོགས་དྲ་ལམ་ཝི་ཆེ་ཊི་ནམ་སྐད་འཕྲིན་སྟེང་ལ་གང་ཟག་དང་པོས་ཀྲུའུ་ཀྲོའུ་ཆུ་ལོག་གི་གནས་སྟངས་སྐོར་ལ་ཟིན་བྲིས་སྤེལ་བ་རྣམས་བཀག་སྡོམ་བྱས་ཡོད་པ་དེ་ལས། ཆུ་ལོག་གི་གནོད་འཚེ་ཕོག་མཁན་ཚོས་རྒྱ་ནག་གཞུང་ལ་སྐྱོན་བརྗོད་བྱས་པ་དེ་གཞུང་ལ་ཚོར་སྣང་སྐྱེན་པོ་ཆགས་པའི་རྟགས་ཐོན་ཡོད་པ་རེད།